ཨ་རིའི་ནིའུ་ཡོག་གི་ཁུན་སི་ས་གནས་སུ་རྟེན་གཞི་བྱས་པའི་ཧི་མ་ལ་ཡའི་རིག་གཞུང་ལྟེ་གནས་ཁང་དང་། ཟླ་སྣང་ཐེབས་རྩ་གཉིས་ཀྱིས་གོ་སྒྲིག་བྱས་ཏེ། ནིའུ་ཡོག་གི་བོད་ཕྲུག་ལོ་ཆུང་སྐོར་ཞིག་ལ། དབྱར་ཁའི་གུང་སེང་དང་སྟབས་བསྟུན་ནས་བོད་ཀྱི་སྐད་ཡིག་གི་སྔོན་འགྲོའི་སྦྱོར་ཀློག་དང་། དེ་བཞིན་བོད་ཀྱི་གཞས་སྣ་དང་། ནང་པའི་སྒོམ་རྒྱག་སྟངས་སོགས་ཀྱི་སྐོར་ལ་ཟླ་ངོ་2་རིང་སློབ་ཁྲིད་བྱས་ཏེ། མཇུག་བསྡོམས་ཀྱི་མཛད་སྒོ་ཞིག་ཕྱི་ཟླ་8་པའི་ཚེས་31་ཉིན་ཧི་མ་ལ་ཡའི་དཔེ་མཛོད་ཁང་དུ་འཚོགས་གནང་སོང་། ཧི་མ་ལ་ཡའི་རིག་གཞུང་ལྟེ་གནས་ཁང་གི་སྤྱི་ཁྱབ་འགན་འཛིན་བླ་མ་ཚེ་དབང་ལགས་ནས་སློབ་ཕྲུག་ཚོ་ལ་ལེགས་གསོའི་ཁ་བཏགས་གནང་ནས་སློབ་ཕྲུག་ཚོས་མ་འོངས་པར་མུ་མཐུད་ནས་བོད་ཀྱི་ཆོས་དང་རིག་གཞུང་ལ་དོ་སྣང་བྱེད་དགོས་པའི་གཞེན་སྐུལ་བྱས་ཤིང་། ཡང་ཧི་མ་ལ་ཡའི་རིག་གཞུང་ལྟེ་གནས་ཁང་གི་འགན་འཛིན་གཞོན་པ་སྨན་པ་དབང་འདུས་ལགས་ཀྱིས་གསུངས་དོན། ང་རང་ཚོ་གཞོན་སྐྱེས་ཕྲུ་གུ་མང་པོ་ཞེ་པོ་ཅིག་ལ་ཡ་ད་དེ་འདྲས་ཀྱི་ནུབ་ཕྱོགས་རྒྱལ་ཁབ་ལ་གོ་སྐབས་མེད་དེ་དུས་ང་ཚོ་གོ་སྐབས་ཕུལ་ཡག་གི་ཆེད་དུ་ད་ཅིག་ནང་ཆོས་ཀྱི་ལྟ་གྲུབ་རེད། བོད་པའི་རིག་གཞུང་རེད། བོད་སྐད་རེད། བོད་ཡིག་རེད། ཐ་ན་ཕྲུ་གུ་དེ་ཚོ་དེར་སླེབས་པ་ཙམ་གྱིས་བོད་པ་ཟེར་ཡག་གི་སྣང་བ་ཅིག་ག་ཚོད་རེད། དེ་འདྲས་ཅིག་གི་ཚོར་སྣང་ཅིག་སྦྱིན་ཐུབ་ཡག་གི་ཆེད་དུ་ད་ང་ཚོ་དབྱར་ཆོས་ཀྱི་འདི་འདུག་ཟེར་ནས་ད་སློབ་གྲྭའི་གུང་སེང་འདི་དང་ཨ་ནི་གོ་སྐབས་བསྟུན་བྱས་འདུག་ཟེར་ནས་འདི་བྱས་པ་རེད་ལགས། དེ་བཞིན་དགེ་རྒན་བསོད་ནམས་དབྱངས་སྒྲོན་ལགས་ཀྱིས་དབྱར་ཁའི་གུང་སེང་དང་སྟབས་བསྟུན་ནས་སློབ་མ་རང་ལོ་7་ནས་12་བར་སོན་པའི་ཕྲུ་གུ་44་ཡོད་པ་རྣམས་སྡེ་ཚན་གཉིས་སུ་དབྱེ་ནས་བོད་ཀྱི་ཆོས་དང་རིག་གཞུང་ངོ་སྤྲོད་དང་། བོད་ཡིག་སྦྱོར་ཀློག་གི་སློབ་ཁྲིད་བྱས་པ་འདིས་མཉམ་ཞུགས་བྱེད་མཁན་གྱི་སློབ་མ་ཚོ་ལ་ཕན་ཐོགས་བྱུང་ཡོད་པའི་སྐོར་འགྲེལ་བརྗོད་གནང་སོང་། ད་ལྟ་དེ་དབྱར་ཆོས་ནང་ཞུགས་མཁན་གྱི་སློབ་མ་ཚོ་ཞེ་པོ་ཅིག་དགའ་པོ་བྱེད་ཀྱི་འདུག་འདི་བཤད་དགོས་ཡ་གི་རྒྱུ་མཚན་འདི་ད་ལྟ་ཕ་མ་མང་པོ་ཅིག་གི་སྒེར་ཐོག་ནས་རེད། ད་ག་ནང་བཞིན་ང་ཚོའི་གི་སྐད་འཕྲིན་ཅིག་ཕ་མའི་གི་སྐད་འཕྲིན་ཅིག་བཟོས་བཞག་ཡོད། འདི་ནང་ལོགས་ལ་ཕ་མ་མང་པོ་ཅིག་གསུང་གི་ཡོང་གི་འདུག་ད་ལན་གྱི་དབྱར་ཆོས་ཚུགས་པ་དེ་དངོས་གནས་ཀྱི་ཕན་ཐོགས་ཆེན་པོ་བྱུང་སོང་། ང་ཚོ་ཕྲུ་གུ་ཚོ་སྔོན་མ་དེ་ཤེས་ཀྱི་མེད། ད་ལྟ་ཞེ་པོ་ཅིག་ནང་ལ་འཁོར་ཡོང་དུས་གང་དེ་ཨ་ནི་ཤེས་ཡ་ཞེ་པོ་ཅིག་འདུག་ཕན་ཐོགས་ཆེན་པོ་བྱུང་ཤག་ཟེར་ནས་ཕྲུ་གུ་ཚོ་གིས་ཡང་དེ་སླེབས་ཡ་དེ་ལ་དཔེ་དགའ་སྣང་བྱེད་ཀྱི་འདུག་མཇུག་བསྡོམས་ཀྱི་འདུ་འཛོམས་འདིའི་ཐོག་བྱིས་པ་ཚོའི་ཕ་མ་རྣམས་མཉམ་ཞུགས་བྱས་ཤིང་། སློབ་ཕྲུག་ཁག་ཅིག་གིས་རང་ཉིད་ཀྱི་མྱོང་ཚོར་བཤད་དེ། དབྱར་ཁའི་གུང་སེང་སྐབས་ཀྱི་བོད་ཡིག་སློབ་ཁྲིད་འདིས་ཕན་ཐོགས་ཆེན་པོ་བྱུང་ཡོད་པའི་སྐོར་འགྲེལ་བརྗོད་གནང་སོང་། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཅོ་ཆོས་འཕེལ་ཡིན།